Light test. Light जलाओ, मेरी शक्ल दिखाई नहीं दे रहा। अच्छा, ད་ཡག་པོ་མཐོང་གི་འདུག་བ། དཔེ་ཀོ་ཡོད་རྒྱག་གི་འདུག་བས། གལ་ཡོད་མ་རེད། དང་པོ་དེ་ལ་སྨོན་ལམ་ཞིག་དང་། སངས་རྒྱས་བསྟན་པ་དར་བའི་བཀྲ་ཤིས་ཤོག་སྐྱབས་མགོན་སྐུ་ཚེ་བརྟན་པའི་བཀྲ་ཤིས་ཤོག་བོད་བདེན་མཐའ་གསལ་བའི་བཀྲ་ཤིས་ཤོག་འཛམ་གླིང་ཞི་བདེ་ཡོང་བའི་བཀྲ་ཤིས་ཤོག་ཨ་ཡ། འདི་མཉམ་དུ་གཟིགས་མོ་སྤྲོ་བོ་ཡོང་བའི་བཀྲ་ཤིས་ཤོག་ད་ཡིན་ང་འདི་ནས་མར་སླེབས་པ། འདི་ནས་མར་སླེབས་པའི་སྐབས་སུ། བུ་མོ་མཛེས་མ་ཞེ་པོ་ཞིག་བསྡད་ཤག་མང་པོ་འདུག་ད་བུ་མོ་མཛེས་མ་མང་པོ། སྦེལ་ཀོབ་པའི་བུ་མོ་མང་ཆེ་ཡོད་ཞེ་པོ་རྒྱག་གི་འདུག་ད། བུ་མོ་ཅིག་ས། ད་རེས་གཞས་བཏང་ཡས་ནང་ལ་ཀོ་རི་ཡན་ཧི་རོ་ཅིག་སླེབས་འདུག་ས། ཡིན་གྱི་འདུག་ང་གི་ཟེར་བ། ཨ་ལ་བུ་མོ་གཞན་པ་འདུག་ས། སོ་རི་སོ་རི་མ་རེད་ཡ། དེ་ཐུགས་རྗེ་བཀའ་དྲིན་གྱི་ཇོ་ཀར་འདི་རེད་ས། བུ་མོ་གཞན་པ་དེ་མ་རེད། འདི་ནི་མ་རེད། འདི་མ་རེད་ཡ་ག་ས། རྒན་གསོ་ཁང་ནས་བྲོས་སླེབས་རྒྱུ་དེ་མ་རེད་པས་ས། བུ་མོ་གཞན་པ་འདིར་ད། འདི་འདྲ་དེ་མ་རེད། ཅུང་ལྟར་སློབ་གྲྭའི་མ་བྱན་དེ་མ་རེད་པས། བཟོ་ལྟ་བཟོས་རྒྱུ་ཚང་མ་འཕྲོ་བརླག་ཡིན་ནའི་ལབ་པ། ཨན་ཊི་དེ་ཚོ་ནད་བཅས་ཁྱག་གི་མ་རེད་པ། ཨན་ཊི། རེད་པ། ཨན་ཊི་དེ་ཚོ་ལབ་སོང་ལམ་སང་། འདི་ནས་མ་ལ་ལོག་ཞེ་ན་ཚ་ལ་ཨ་མ་ཁྱེད་ཚ་ལ་བུ་མོ་ཁྱེད་ཚ་ཞེས་དུ་ལས་དེ་པ་རེད། དེ་དང་མི་ཟེར་ན་འདི་འདྲའི་སྐོར་ས། སྐྲ་དེ་ཡ་དགའ་དེ་མཐོ་སང་སང་མི་སོ་དེ་ཤེས་དེ་གོ་བོ། གྲོད་ཁོག་དེ་དེ་ཆེ་སང་སང་མི་བག་འགྲོ་དོ་གོ་བོ། ཤ་དེ་དེ་ནག་སང་སང་ཨ་མདོ་བ་ལའི་ཚིག་སྐྱོ་འདྲ་བོ། མི་ཟེར་ན་འདི་འདྲ་སྐོར་བ། ཨན་ཊི་ལ་སྐྱོ་བདེན་པར་ད་ཧོ་སོང་ང་། ཁ་སང་ང་སྦེལ་ཀོབ་པའི་ཧབ་ཏ་གཅིག་སྔོན་སླེབས་ཡིན་པ། སླེབས་དུས་ཙམ་ལ། ཀེམ་དང་པོ་ཡོད་ས་དེ་བ་ལ་ཡང་དེ་ཁང་པ་ཅིག་ངེས་སང་ཡར་བསྡད་ཡིན་པ། བསྡད་པའི་སྐབས་སུ་བུ་མོ་ཡ་ཡུའི་རྣམ་པ་མཛེས་པོ། ཕྱུ་པ་ལྗང་ཁུ་ཅིག་གྱོན། འོག་འཇུག་དཀར་པོ་ཅིག་གྱོན། ཏོག་ཏིག་ཏོག་ཏིག་ཏོག་ལམ་སང་ངའི་རོགས་པ་ཡོད་པ་རྒྱ་མཚོ་ལ་ཁོ་སྐད་ཆ་དྲིས་རྒྱུ་བྱུང་། ཁྱོད་ང་དེ་བུ་མོ་དེ་དཔེ་སྙིང་རྗེ་པོ་མཐོང་འདུག་ཟེར་ཅིག་ཁྱོད་རྣ་བ་འགྲོ་གི་འདུག་ན་ཡི་གེ་ཅིག་གཡུག་ཟེར། I love you བྲིས་ནས། མོས་འགྲོ་ཟེར་ན་ཁྱེད་རང་ལ་བློ་འགྲོ་གི་ཡོད་པའི་རྟགས་རེད་ཟེར། ངས་གཅིག་གཡུག་ག་ཕྱིན་པ་ལམ་སང་མོས་གད་མོ་ཤོར་ནས་ཡར་འགྲོ་ག་ཅིག་ཏག་ཏག་ཡ་ངས་རྒྱ་མཚོ་གི་ཤོག་གུ་དྲུག་སུ་ལས། མ་འདི་གཅིག་འགྲིག་མ་རེད། གཉིས་གསུམ་གཡུག་དགོས་རེད་ཟེར། ཡང་ངས་I love you བྲིས་ནས་ཡང་གཅིག་གཡུག་ཡིན་པ་སང་ཉིན་དེ་ལ། སང་ཉིན་དེ་ལ་མོ་སླེབས་ཏག་ཏོག་ཏོག་ཟེར། ཡང་གན་ཡིན་དེ་འགྲོ་དེ་ཡར་འགྲོ་ནས་ཁྱེར་འགྲོ་ཟེར། ཡང་ཤོག་གུ་དེ། འགྲོ་ནས་ཁྱེར་ཚར་བ་དང་ཚར་གསུམ་པ་དེ་གཡུག་ཡིན་པ། གཡུག་འགྲོ་ནས་འདུག་ཁྱེར་འགྲོ་ཁྱེར་འགྲོ་བ་དང་ལམ་སང་བུ་མོ་དེ་ངས་བཀག་བཀག་བྱས་པའི་ལམ་སང་ཧའི། ཧ། ཁ་རེ་ང་རྣ་བ་འགྲོ་གི་འདུག་པས་ཟེར་བྱས། རྣ་བ་འགྲོ་སྐད་ཆ་མ་རེད། ཨ་མ་ཞེ་ན་ཚར་ཀ་པ་ཀ་ཀ་ད་ནི། ཁ་རེ་ང་ཞེ་ན་ཚ་པོ་ཞིག་འདུག་པས། ད་གང་འདྲ་རེད། ང་བློ་འགྲོ་གི་མི་འདུག་བློ་འགྲོ་སྐད་ཆ་དེ་འདྲ་མ་རེད། ག་རེ་ཟེར། ངའི་ཡི་གེ་I love you བྲིས་མཁན་ཚང་མ་ཁྱེར་འགྲོ་གི་འདུག་པ་ཟེར་བྱས། དེ་འདྲ་འགྲོ་ཡ་མ་རེད། ང་ཚོ་བུ་མོའི་ཚོགས་པར་ཟེར་གད་སྙིགས་མ་གཡུག་ཨ་ཟེར། ས་ཆ་ཐག་མཐོ་ས་རྡ་རམ་ས་ལ་སྔོན་མ་མ་ན་ལི་བྱས། དེ་ནས་རྡ་རམ་ས་ལ་ཕར་སྤོས་བྱས། རྡ་རམ་ས་ལ་སྔོན་ཆད་དེ་བ་བུ་མོ་དེ་ཚོ་རི་མཐོ་ས་རེད་པ། དཀར་ས་ལ་དཀར། དམར་ས་ལ་དམར། དེ་ནས་མར་ལྡི་ལི་སླེབས་རེད་པ། ལྡི་ལི་སླེབས་དུས་ཙམ་ལ་ཡང་བུ་མོ་དེ་ཚོ་བྲེལ་བ་ཚ་པོ་ར་ཞིག་འདུག་པ། སོ་སོ་ལས་ཀ་བྱེད་དེ་ཏོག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 ་སྐྲ་དེ་ཚོ་ཤང་ཤང་ར་ཞིག་བཟོས་བྱས་ཏག་ཏག་ཏོག་ཏོག་དེ་ནས་མར་ཕྱིན་ནས་སྦེལ་ཀོབ་སླེབས་དེར་བ། སྦེལ་ཀོབ་སླེབས་དུས་ཡང་བུ་མོ་དེ་ཚོ་ག་པར་འདྲ་ཡོད་རེད་ཡོད་རེད་ཅིག་ག་གི་ད་སྦག་སྦག་རེད་ཟེར་ཀེ། ཡིན་ས་རེད་ད། བུ་མོའི་རྣམ་པ་དེ་ཚད་མི་འདུག་ཨ། བུ་མོའི་རྣམ་པ་འདི་དེ་ཡག་པོ་ཡོད་ན་ཕ་གི་ཡག་པོ། དེ་ལས་ཡག་ག་ཕ་གི་ཡག་ག་དེ་ལས་ཡག་ག་བུ་མོའི་རྣམ་པ་ཚད་མི་འདུག་གཅིག་ལས་གཅིག་ཡག་ག་སེམས་ལ་འདོད་པ་གང་ཡང་མི་འདུག་ང་རང་སྐྱེ་དམན་འགྲིག་ག